ཨ་རིའི་འཕྲོད་བསྟེན་དྲུང་ཆེ་ཨ་ལེག་སེ་ཛར་གྱིས་ཉེ་ཆར་གཟའ་ཟླ་བའི་ཉིན་ནས་འགོ་བཙུགས་ཏེ། དུས་ཡུན་ཉིན་གྲངས་3་གི་རིང་ཐའེ་ཝན་དུ་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་ལྟར། ཁ་སང་གཟའ་མིག་དམར་གྱི་ཉིན་ཁོང་གིས་ཐའེ་ཝན་སློབ་གྲྭ་ཆེན་མོའི་ནང་གཏམ་བཤད་གནང་ཡོད་པ་དང་། གཏམ་བཤད་ཀྱི་སྐབས་སུ་ཁོས། The world has now experienced two serious viruses that have emerged from China in the past two decades. འདས་པའི་ལོ་ངོ་20འི་རིང་འཛམ་གླིང་དུ་རྒྱ་ནག་ནས་ཁྱབ་ཡོང་བའི་སར་སི་དང་ཁོ་བིད་19་གི་རིམས་ནད་མི་འདྲ་བ་གཉིས་འགོས་ཁྱབ་བྱུང་མྱོང་མོད། ཡིན་ན་ཡང་གནད་དོན་གཙོ་བོ་ནི་རིམས་ནད་ཀྱི་འབྱུང་ཁུངས་ཀྱི་ངོས་ནས་མ་ཡིན་པར། རྒྱལ་ཁབ་དེ་གས་གནས་སྟངས་དེའི་ཐད་ཇི་ལྟར་གདོང་ལེན་བྱས་མིན་གྱི་ཐད་ནས་རེད་ཅེས་དང་། The Chinese Communist Party has had the chance to warn the world. རྒྱ་ནག་གུང་ཁྲན་ཏང་ལ་རིམས་ནད་འདི་ཐོག་མར་བྱུང་སྐབས་འཛམ་གླིང་ལ་ཉེན་བརྡ་བཏང་ནས་མཉམ་འབྲེལ་གྱིས་རིམས་འགོག་བྱ་རྒྱུའི་གོ་སྐབས་ཆེན་པོ་ཡོད་ན་ཡང་། རྒྱ་ནག་གིས་དེ་ལྟར་བྱས་མེད་ཅིང་། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་རིམས་ནད་ཀྱི་གནས་སྟངས་ཉིན་ལྟར་ཛ་དྲག་གི་ངང་དུ་ཡོད་པ་རེད། རྒྱ་ནག་གིས་རིམས་ནད་འདི་ཐོག་མར་བྱུང་སྐབས་རྒྱལ་སྤྱིའི་འཕྲོད་བསྟེན་གྲོས་ཆོད་ཀྱི་ནང་དོན་ལྟར་འགན་མ་འཁུར་ཅིང་། འཛམ་གླིང་གི་འཕྲོད་བསྟེན་ལས་དོན་ཐད་མཉམ་འབྲེལ་བྱ་རྒྱུའི་གྲོས་མཐུན་དང་རྒྱབ་འགལ་བྱས་པ་རེད་ཅེས་སྐྱོན་བརྗོད་བྱས་འདུག། གཞན་ཁ་སང་སྔ་དྲོར་ཨ་རིའི་འཕྲོད་བསྟེན་དྲུང་ཆེ་ཐའེ་ཝན་གྱི་ཕྱི་འབྲེལ་དྲུང་ཆེ་ཝུའུ་ཀྲོ་ཤེ་དང་ཐུག་འཕྲད་བྱས་ཤིང་། གཟའ་ཟླ་བའི་ཉིན་གྱི་སྔ་དྲོར་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་དང་ཐུག་འཕྲད་གནང་ཡོད་པ་དང་། སྐབས་དེར་ཐའེ་ཝན་གྱི་སྲིད་འཛིན་ནས་ཐེངས་འདིའི་ཐུག་འཕྲད་བརྒྱུད་ནས་ཨ་རི་དང་ཐའེ་ཝན་གཉིས་ནས་རིམས་ནད་འགོག་བཅོས་ཀྱི་ཐད་མཉམ་ལས་བྱ་རྒྱུར་གོམ་པ་ཆེན་པོ་ཞིག་མདུན་ལ་སྤོས་ཡོད་ཅེས་བཤད་འདུག། ཨ་རིའི་འཕྲོད་བསྟེན་དྲུང་ཆེ་ཨ་ལེག་སེ་ཛར་གྱིས་སྣེ་ཁྲིད་པའི་མཐོ་རིམ་གཞུང་འབྲེལ་མི་སྣའི་སྐུ་ཚབ་ཚོགས་པ་དེ་བདུན་ཕྲག་སྔོན་མའི་གཟའ་ཉི་མའི་ཉིན་ཐའེ་ཝན་དུ་འབྱོར་ཡོད་པ་དང་། ཉེ་ཆར་གཟའ་ཟླ་བའི་ཉིན་ནས་འགོ་བཙུགས་ཏེ་དུས་ཡུན་ཉིན་གྲངས་3་གི་རིང་ལ་ཐའེ་ཝན་གྱི་མཐོ་རིམ་སྡེ་ཚན་ཁག་ལ་གཞུང་འབྲེལ་འཚམས་གཟིགས་ཀྱི་ལས་དོན་སྒྲུབ་བཞིན་པ་རེད། President Trump has signed legislation to strengthen ཨ་རིའི་འཕྲོད་བསྟེན་དྲུང་ཆེ་ནས་སྲིད་འཛིན་ཚའེ་ཡིན་ཝེན་དང་ཐུག་འཕྲད་ཀྱི་སྐབས་སུ། ཨ་རིའི་སྲིད་འཛིན་ནས་ཐའེ་ཝན་ལ་རྒྱབ་སྐྱོར་དང་མཛའ་འབྲེལ་ཆེན་པོ་སྐྱོང་བཞིན་པའི་གནས་ཚུལ་བརྒྱུད་སྒྲོག་གནང་སྟེ། ཐེངས་འདིར་ཐའེ་ཝན་གྱིས་རིམས་ནད་འགོག་བཅོས་བྱས་པའི་གནས་ཚུལ་ནི་འཛམ་གླིང་ཡོངས་ཀྱི་མིག་དཔེ་ལྟ་ས་ཞིག་ཆགས་ཡོད་པ་དང་། གྲུབ་འབྲས་འདི་ལས་ང་ཚོས་ཐའེ་ཝན་གྱི་སྤྱི་ཚོགས་དང་རིག་གནས་ལས་མཚོན་པའི་ཕྱི་གསལ་ནང་གསལ་དང་དམངས་གཙོའི་རིན་ཐང་དག་མངོན་པར་མཚོན་ཐུབ་ཅེས་བསྔགས་བརྗོད་བྱས་འདུག་ཅིང་། are an inspiration to the region and to the world. ཨ་རིའི་འཕྲོད་བསྟེན་དྲུང་ཆེ་ཨ་ལེག་སེ་ཛར་ནི་1979་ལོའི་ཚུན་དུ་ཐའེ་ཝན་དུ་འཚམས་གཟིགས་ལ་ཕེབས་མཁན་ཨ་རིའི་རྒྱལ་སྲིད་ལས་ཁུངས་ཀྱི་དཔོན་རིམ་ཆེས་མཐོ་བའི་མི་སྣ་ཡིན་པ་མ་ཟད། ཐའེ་ཝན་དུ་འཚམས་འདྲིར་ཕེབས་མཁན་གྱི་ཨ་རིའི་འཕྲོད་བསྟེན་དྲུང་ཆེ་ཐོག་མ་ཡང་ཆགས་ཀྱི་ཡོད་པ་རེད། ཉེ་ཆར་ཨ་རིའི་འཕྲོད་བསྟེན་དྲུང་ཆེ་ཐའེ་ཝན་དུ་འཚམས་གཟིགས་ལ་ཕེབས་རྒྱུའི་གནས་ཚུལ་ཐོན་པའི་རྗེས་ལ། རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས་བསྟུད་མར་ཐེངས་རེ་ཟུང་ལ་ཡ་ལན་སློག་ནས་སྐྱོན་བརྗོད་བྱས་འདུག།